ལགས་སོ། རྡོ་རྗེ་ལགས་གཙོས་པའི་ཨ་ནི་རྣམ་པ་ཚོ་ལས་བྱེད་ཚང་མ་ལ་གོ་སྐབས་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡོད། ད་ང་ཚོ་འདིའི་བརྗོད་གཞི་དེ་ཧ་ཅང་གལ་ཆེན་པོ་དེ་འདྲ་རེད་ཡོད། དེ་ཐོག་ལ་ང་རང་གིས་གང་ཤེས་པ་དང་གང་མཐོང་ཐོས་མྱོང་གསུམ་ཡོད་པ་དེ་བཤད་ཡ་གོ་སྐབས་རག་ཡ་དེ་དཔེ་དགའ་བོ་བྱུང་སོང་། དེ་ཡིན་དུས་ད་ང་ཚོ་བོད་མི་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་མཐའ་ཡས་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། དམིགས་བསལ་གྱི་གདན་ས་ཁག་ལ་ད་ལོ་20་ཙམ་2002་3་4་དེ་བ་ནས་བཀའ་སློབ་དེ་ཤུགས་ཆེན་པོ་དང་ནན་པོ་ཕེབས་ཡོད་རེད། སྤྱིར་བཏང་འདི་སྔོན་ནས་བཀའ་སློབ་མང་པོ་ཕེབས་བསྡད་ཡ་དེ་འདྲ་རེད་ཤག་དེ་ཡིན་དུས་ད་ང་ཚོ་གདན་ས་ཁག་ལ་སྤྱིར་བཏང་ནས་སྲོལ་རྒྱུན་གྱི་སློབ་གཉེར་གཞུང་ཆེན་བཀའ་པོད་ལྔ་མདོ་སྔགས་རིག་གནས་དང་བཅས་པ་ལ་ད་ལོ་30་ལ་ཉེ་བ་དེ་འདྲའི་སློབ་སྦྱོང་གནང་ཡ། སློབ་སྦྱོང་མཐར་མ་ཕྱིན་བར་ལ་བརྩི་བ་ཡིན་ན་ལོ་30་དེ་འདྲ་ཆགས་འགྲོ་ཡ་དེ་འདྲ་ཡོད་རེད། དེ་ནས་བཙན་བྱོལ་ནང་ལ་ཡིན་ན་ཡང་དགེ་ལུགས་རྒྱུགས་སྤྲོད་ཆེན་མོ། དགེ་ལུགས་ལ་མཚོན་པ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ལོ་དྲུག་གནས་སྤོས་བརྒྱབ་པའི་ད་གྲྭ་ཚང་སོ་སོ་སློབ་གཉེར་ཐོན་ཚར་བའི་རྗེས་སུ་ཡང་དགེ་ལུགས་རྒྱུགས་སྤྲོད་ཆེན་མོ་དེ་འདྲ་བྱས་ནས་སློབ་སྦྱོང་གནང་ཡོད་རེད། དེ་ཡིན་དུས་གཞུང་ཆེན་བཀའ་པོད་ལྔ་མི་ཕོད་པ་འདྲ་བོ་ཅིག་སྦྱངས་པ་འདྲ་བོ་ཅིག་ཆགས་ཡོད་རེད། དེ་ཡིན་ན་ཡང་ད་དེའི་ཐོག་ལ་དེང་རབས་ཀྱི་ཅིག་ལམ་སྲོལ་དང་མཐུན་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྤྱིར་བཏང་ནས་ད་སྔོན་མ་ནས་ཡོད་བསྡད་པ་རེད། དཔལ་ནཱ་ལེནྡྲ་ཡིན་ན་དབུ་མ་རང་ལས་མཁས་པ་ཟེར་ཡ་དང་ནི་འདུལ་བ་རང་ལས་མཁས་པ་སློབ་དཔོན་དབྱིག་ལྡན་དང་ཤཱཀྱ་ཡིས་ཟེར་ཡ་དང་། ད་དེ་འདྲའི་ཕར་ཕྱིན་དང་སློབ་དཔོན་སེང་གེ་བཟང་པོ་སོགས་དེ་འདྲ་ཡོད་རེད། བོད་ལ་ཡིན་ན་ཡང་སྤྱིར་བཏང་ནས་ད་ཁོང་འདུལ་བ་མཁས་པ་ཡོད་རེད། དབུ་མ་མཁས་པ་ཡོད་རེད་གསུངས་པ་ཙམ་མ་གཏོགས་ཡང་ཁོ་འདུལ་བ་རང་ལས་མཁས་པ་དང་དབུ་མ་རང་ལས་མཁས་པ་ཟེར་ཡ་དེ་སྤྱིར་བཏང་བོད་ནང་དཔེར་ན་སེ་ར་རྗེ་བཙུན་པ་ཡིན་ན་ཁོང་ལ་འདུལ་བ་རང་མཁས་དང་དབུ་མ་རང་མཁས་དང་རྣམ་འགྲེལ་རང་མཁས་ཟེར་དེ་འདྲ་བཞག་ཡོད་རེད། དེ་ཡིན་ན་ཡང་ཅིག་ཁོ་གཞུང་བཀའ་པོད་ལྔ་ཀ་སྤྱི་ལ་སློབ་གཉེར་བྱས་ནས་ད་དེ་ནང་ནས་ཡང་སོ་སོ་སོ་མཁས་མི་མཁས་དང་དེ་འདྲ་ཅིག་ཐ་སྙད་ཡོད་རེད། དེ་ཡིན་ན་ཡང་དེང་རབས་ཀྱི་ལམ་སྲོལ་དང་མཐུན་པ་ཡང་དེ་ནང་ནས་ཡང་གཞུང་བཀའ་པོད་གཅིག་ནང་ནས་ཡང་ཟུར་དུ་བསྟན། དེ་ནང་ནས་ཡང་དབུ་མ་འདྲ་བོ་ཅིག་ཡིན་ན་དབུ་མ་ནང་ནས་སྡེ་ཚན་མང་པོ་ཡོད་པ་ནས་སྡེ་ཚན་གཅིག་ཟུར་དུ་བསྟན་བྱས་ནས་ཡང་དེང་རབས་ཀྱི་ཉམས་ཞིབ་བྱེད་སྟངས་དེ་ཐོག་ལ་མདོ་དང་རྒྱུད་ལ་ཕར་གཏུགས་བྱས་ནས་དེ་ནི་དེང་རབས་ཀྱི་ཉམས་ཞིབ་བྱེད་སྟངས་ནང་ལ་ཨ་ནི་རྩོམ་པ་པོ་ག་དུས་བརྩམས་རེད། ཨ་ནི་དཔེ་ཆ་ག་གི་རེད། ཨ་ནི་ད་ཕར་ད་ལྟ་མི་ཕོད་པ་ཅིག་འགྲོ་ཐུབ་པ་ཡིན་ན་ཨ་ནི་དེ་ལེགས་སྦྱར་ནང་ལ་ག་རེ་འདུག་ཡང་སྐད་ཡིག་གཞན་པ་ནང་ལ་ག་རེ་འདུག་ཟེར་ཅིག་དེང་རབས་ཀྱི་ལམ་སྲོལ་མཐུན་པ་ཞིབ་འཇུག་བྱས་ཡོང་དུས་ཡང་སྲོལ་རྒྱུན་གྱི་སློབ་གཉེར་དེ་ལ་ཡང་དམིགས་བསལ་ཤུགས་ཐེབས་ཡ་དང་ཡང་ཁོ་སེམས་ཤུགས་འདྲ་བོ་སྦྱིན་ཡ་འདྲ་བོ་ཅིག་ཡང་ན་དེ་ལ་རྒྱན་ཆ་འདྲ་བོ་ཅིག་ཡོང་ཡ་དམིགས་བསལ་གྱི་དེ་འདྲ་ཅིག་ཕན་ཐོགས་པོ་ཞེ་པོ་ཅིག་དགོངས་བྱས་ནས་ད་བཀའ་སློབ་གནང་བསྡད་ཡ་དེ་འདྲ་ཅིག་ལྷག་པར་དུ་ད་ཁོང་གི་བཀའ་སློབ་མང་པོ་ཅིག་ནང་ལ་དབུ་མ་རང་ལས་མཁས་པ། དབུ་མ་རིགས་ཀྱི་རྐང་འཛིན་གནང་བྱས་ནས་ནི་འདི་གི་ཨ་ནི་གདན་ས་ཁག་ལ་དབུ་མ་རང་ཁྲིད། ད་ལྟ་ཡིན་ན་ད་གདན་ས་ཁག་ལ་དགེ་བཤེས་གཉིས་ཀྱིས་གཞུང་བཀའ་པོད་ལྔ་ཀ་ཁྲིད་གནང་ཡོད་ར། གཞུང་བཀའ་པོད་ལྔ་ཀ་ཁྲིད་གནང་ཡོང་དུས་དུས་ཚོད་ཀྱི་ཆ་ནས་ཡིན་ན་རེད། ཨ་ནི་དགེ་རྒན་དེ་གི་ཁྲིད་སྟོན་ཆ་ནས་ཡིན་ན་རེད། ཨ་ནི་ཕ་གི་ལ་དཔེ་ཀློག་བྱ་ཡ་དང་གྲ་སྒྲིག་བྱེད་ཡ་ཁོ་སྣེ་མང་པོ་ཅིག་ཁྲིད་དགོས་དུས་ཡང་སྣེ་མང་པོ་ཅིག་ལ་དུས་ཚོད་མང་པོ་ཡོང་གི་མ་རེད། དེ་འདྲ་བྱས་ཏེ་ད་དེང་རབས་ཀྱི་ཅིག་འགྲོས་དང་མཐུན་པ་ཡང་ཁོ་དེང་རབས་ཀྱི་སྨན་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁ་ཤས་སྨན་རང་ལ་ཆེད་སྦྱོང་རེ་བྱས་ནས་ཡང་ཁ་ཤས་ཀྱིས་སྙིང་རང་ལ་ཆེད་སྦྱོང་བྱས་ནས་ཁོ་དམིགས་བསལ་གྱི་ནུས་པ་ཐོན་ཡོད་ར། དེ་འདྲ་ཅིག་དགོངས་བྱས་ནས་ད་ཁོང་བཀའ་སློབ་ལམ་སྟོན་གནང་བསྡད་ཡ་གཙོ་བོ་འདི་འདྲ་ཅིག་ལ་ཐུག་ཡོད་རེད་བསམ། ད་དེ་སྤྱིར་བཏང་ང་ཚོ་ཚང་མ་གི་བསམ་ཤེས་དང་དེ་ཐོག་སློབ་གཉེར་གྱི་ལམ་སྲོལ་དང་སྒྲིག་གཞི་དང་དེ་གའི་ཅིག་ནན་པོ་བྱས་ནས་བཞག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ད་ལྟ་གོང་ས་མཆོག་གིས་དབུ་མ་ལ་སོགས་པ་རིགས་ཀྱི་རྐང་འཛིན་གནང་དགོས་འདུག་ཉམས་ཞིབ་གནང་དགོས་འདུག་གསུངས་བསྡད་ཡ་དེ། སྲོལ་རྒྱུན་གྱི་ཨ་ནི་སློབ་གཉེར་ད་དགེ་ལུགས་ལ་ཆ་མཚོན་པ་ཡིན་ན་ཚད་མཐོ་ཤོས་དགེ་བཤེས་ལྷ་རམས་པ་ཐོན་ཟིན་པའི་རྗེས་སུ། ཡང་གཞུང་དེ་ལ་མི་ཕོད་པ་བྱས་ནས་ཨ་ནི་སྦྱངས་པ་ཡིན་ན་ད་དམིགས་བསལ་ནུས་པ་ཐོན་ཡ། ད་ང་ཚོ་ག་རེ་ཟེར་ན་ཐོག་མ་ནས་ཨ་ནི་ཅིག་དབུ་མ་རང་ལ་ཉམས་ཞིབ་བྱས་པ་ཡིན་ན་དེ་ཤེས་ཐུབ་ཡ་ཟེར་ཡོད་མ་རེད། ད་གཞུང་བཀའ་པོད་ལྔ་མདོ་སྔགས་མདོ་དང་སྔགས་གཉིས་ཀ་སློབ་གཉེར་ཆ་ཚང་བ་དགེ་བཤེས་ལྷ་རམས་པ་མཚན་གནས་ཐོབ་ཟིན་པའི་རྗེས་སུ་ད་སླར་ཡང་ང་ཚོ་དེང་རབས་ཀྱི་བྱས་པ་ཡིན་ན་ད་ཁོ་ འབུམ་རམས་པ་ཟེར་ནས་དེ་རང་གོང་ལ་སློབ་གཉེར་གནང་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་གནང་ཐུབ་ཡ་དེ་འདྲ་སོང་ཡོད་དེ། ད་ཡང་སྲོལ་རྒྱུན་སློབ་གཉེར་གྱི་བརྒྱུད་རིམ་དེ་ད་རང་གཞི་རྩ་ཡག་པོ་བསྟེན་ནས་ཨ་ནི་དེ་རྗེས་སུ་ཡང་དུས་ཚོད་བཏང་བྱས་ནས་དེ་འདྲ་སོང་དུས་ཡང་མི་སྲིད་དེ་ལ་སྲོལ་རྒྱུན་གྱི་སློབ་གཉེར་གྱི་ལམ་སྲོལ་ལ་ཤུགས་རྐྱེན་ཐེབས་ཡ་དང་ཡང་དེ་ལ་འཐུས་ཤོར་འགྲོ་ཡ་དེ་འདྲ་ཡོང་གི་མ་རེད། ལགས་སོ། དེ་དེ་རེད། ད་ད་ལྟ་༸གོང་ས་མཆོག་གི་བཀའ་སློབ་ནན་པོ་ཕེབས་ཡོང་དུས་ད་གདན་ས་ཁག་གི་ཨ་ནི་དེ་ཐོག་ལ་མང་པོ་ཅིག་ཡར་མར་གྲོས་བསྡུར་མང་པོ་ཅིག་འཆར་གཞི་མང་པོ་ཅིག་དེ་བྱས་ཡོང་དུས་ད་སྤྱིར་བཏང་ནས་དགེ་བཤེས་ལྷ་རམས་པ་སྔོན་མ་བཙན་བྱོལ་ལ་ཕེབས་ནས་ད་ལོ་ག་ལ་གང་འཚམ་རྗེས་སུ་དགེ་བཤེས་ལྷ་རམས་པ་གཏོང་ཡག་ལམ་སྲོལ་དེ་བྱུང་ཡོད་རེད། ད་དེ་དུས་དགེ་བཤེས་ལྷ་རམས་པ་སྒྲིག་གཞི་དང་ལམ་སྲོལ་བྱུང་ཚར་བའི་གཞུག་གུ་ལ་ཨ་ནི་དགེ་བཤེས་ལྷ་རམས་གཏོང་ཡག་ལ་ལོ་6་རྒྱུགས་སྤྲོད་བྱེད་དགོས་ཡོད་རེད། ལོ་མཐའ་མ་གཉིས་དེ་ལ་ཡང་གཞུང་བཀའ་པོད་ལྔ་ཧ་མི་གོ་བ་ཅིག་དབུ་མ་རང་ལ་ཨ་ནི་ལོ་མཐའ་མ་གཉིས་ཆེད་སྦྱོང་བྱས་ཡོད་ན་ཕར་ཕྱིན་རང་ལ་ཆེད་སྦྱོང་བྱེད་ཡ་ལམ་སྲོལ་དེ་སྔོན་མ་1980་གྲངས་95་གྲངས་ནས་ཡོད་རེད། ད་དེ་དབུ་མ་རིགས་ཀྱི་རྐང་འཛིན་དབུ་མ་ཉམས་ཞིབ་ངོ་བོ་འདྲ་བོ་ཟེར་ན་དེ་དུས་འདྲ་བོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་དེ་གི་ཁོ་དེ་ཙམ་གྱིས་མ་ཡིན་པ་ད་ད་ལྟ་གནས་སྐབས་སུ་༸གོང་ས་མཆོག་བཀའ་སློབ་ནན་པོ་ཕེབས་ཡོང་དུས་ད་དགེ་བཤེས་ལྷ་རམས་པ་དམ་བཅའ་བཞག་ཚར་བའི་རྗེས་སུ་ད་ད་ལྟ་ང་འདྲ་བོ་ཡིན་ན་དགེ་ལྡན་རྒྱལ་སྤྱིའི་ལྷན་ཚོགས་ཨ་ནི་ད་གོ་སྒྲིག་འོག་ལ་དབུ་མ་རིགས་ཀྱི་རྐང་འཛིན་བྱེད་མཁན་ང་ཐེངས་གཉིས་པ་དེ་རེད། ད་འདི་སྔོན་ལ་ཨ་ནི་གཞུང་ཆེན་རིགས་ཀྱི་རྐང་འཛིན་ཐེངས་དང་པོ་དེ་སོང་ཟིན་པ་རེད། ལོ་གསུམ་ལ། ལོ་གསུམ་ལ་ཐེངས་དང་པོ་འགྲོ་དུས་གྲྭ་ཚང་རེ་ནས་ཨ་ནི་དགེ་བཤེས་ལྷ་རམས་པ་ལྔ་ལྔ་ཡོད་རེད། ཨ་ནི་གཞུང་ཆེན་པོད་ལྔ་རེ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 ། ཨ་ནི་རྒྱུད་གྲྭ་སྟོད་སྨད་གཉིས་དང་ཨ་ནི་རྭ་སྟོད་དང་བཀྲ་ཤིས་ལྷུན་པོ་དང་དེ་ལ་སོགས་པ་སྔགས་དང་ད་དེ་གས་ཡོད་དུས་ད་ད་ལྟ་ཨ་ནི་སྔོན་མ་ཐེངས་གཅིག་ཐོན་ཟིན་པ་རེད། 30་སོ་གྲངས་ཀྱིས་ཐོན་ཟིན་པ་རེད། ད་ང་ཚོ་ད་ལྟ་ཨ་ནི་ལོ་རིམ་གཉིས་པ་དེ་རེད་ཡོད་རེད། ཨ་ནི་དུས་ཡུན་ལོ་གསུམ་ལ་ད་དགེ་བཤེས་ལྷ་རམས་པ་ཐོན་ཚར་དུས་ད་དེ་རང་གོང་ལ་ཤུགས་རྒྱག་ཡ་མ་ཤེས། མི་སྲིད་གྲྭ་ས་གྲྭ་ཚང་གི་ཡང་ཤེས་ཡོན་སྡེ་ཚན་དང་འབྲེལ་བའི་ཨ་ནི་གྲྭ་ས་གྲྭ་ཚང་འཛིན་སྐྱོང་དང་འབྲེལ་བའི་ད་ལས་བྱེད་དེ་ཚོ་ཁུར་མི་དགོས་པ་ཐོག་ནས་ད་དེ་རང་ལ་ད་ང་ཚོ་ལ་གོ་སྐབས་བཟང་པོ་དང་ཨ་ནི་མཐུན་རྐྱེན་བཟང་པོ་དེ་འདྲ་ཅིག་རྒྱག་ཡོད་རེད། ལགས་སོ། ད་ང་ད་ལྟ་དབུ་མ་བཏང་ཡ་དེ་སྤྱིར་བཏང་ནས་སྔོན་མ་སློབ་གཉེར་བྱེད་པའི་སྐབས་དེ་ལ་ད་ཕར་ཕྱིན་དང་དབུ་མ་དང་གཞུང་བཀའ་པོད་ལྔ་བང་རིམ་བཞིན་དུ་བྱས་ནས་དབུ་མ་ལྟ་བའི་སྐབས་དེ་ལ་ཨ་ནི་ཅིག་གཞུང་དེ་སོ་སོ་ཡང་གཞུང་གཞན་པ་དང་མ་འདྲ་བར་ལྟ་སྙིང་བྲོ་བོ་དང་ཡང་ཤེས་འདོད་ཆེན་པོ་སྤེལ་དུས། ད་གྲྭ་ཚང་གི་ནང་ནས་དབུ་མ་ལོ་4་ལ་ཨ་ནི་ཆེད་སྦྱོང་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་དགེ་ལུགས་རྒྱུགས་སྤྲོད་ལོ་60་ལ་དབུ་མ་སློབ་ཚན་ཡོད་དུས་ལོ་10་འདྲ་བོ་ཅིག་དབུ་མ་ལྟ་ཟིན་ཚར། ཡིན་ན་ཡང་ད་ལྟ་ག་ཚད་ལྟ་བ་ཡིན་ན། ཐོས་བསམ་སྒོམ་གསུམ་ག་ཚད་བྱེད་ཐུབ་པ་ཡིན་ན། སྔོན་མ་ཤེས་པ་ལས་ཤེས་རྒྱུ་མང་བ་ལྷག་བསྡད་ཡ་འདྲ་བོ་ཅིག་ད་ལྟ་འདོད་པ་མ་ཚང་ཡང་དཔེ་དེ་ལྟ་འདོད་ཤུགས་ཆེ་རུ་འགྲོ་ཡ་དང་མ་ཤེས་པ་མང་རུ་འགྲོ་བ་འདྲ་བོ་ཅིག་ཏན་ཏན་ཡོང་སྟེ། དེ་བྱས་ཏེ་ད་སྔོན་མ་ནས་དབུ་མ་ལ་བག་ཆགས་དང་དགའ་མོས་འདྲ་ཡོད་པ་བྱས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་གཞུང་ལ་ད་ཁོང་ཡིན་ན་ཧ་ཅང་གི་ད་ང་ཚོ་ཞེ་ས་འདྲ་ཅིག་མ་ཞུས་ན་མཁྱེན་པ་ཞེ་པོ་ཞེ་པོ་མཁས་དབང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཁོང་གིས་ཨ་ནི་དུས་ནས་དུས་སུ་ད་ང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གཞུང་དབུ་མ་གཞུང་ལ་སོགས་པ་མང་པོ་ཡོད་རེད་དེ། མཐར་ཐུག་དབུ་མ་ལྟ་བའི་དགོངས་པ་ཟབ་མོ་སྟོང་པ་ཉིད་མཐར་ཐུག་ལྟ་བ་ཐོག་ལ་ཐུག་ཡོང་དུས་བབ་ས་གཅིག་ལ་བབ་གི་རེད། བབ་ཡང་དགོས་གི་རེད། པཎ་ཆེན་བློ་བཟང་ཆོས་རྒྱན་གཅིག་ན་དགོངས་པ་གཅིག་ཏུ་བབས་གསུངས་པ་ནང་བཞིན་མཐར་ཐུག་དེ་ཐོག་ལ་བབས་ཀྱི་རེད་གསུངས་ཡོང་དུས། ད་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་གཞུང་ལྟ་ཡོང་དུས་ཀྱི་ཏོག་ཙམ་ཨ་ནི་ཀླུ་སྒྲུབ་ཡབ་སྲས་དགོངས་པ་འགྲེལ་སྟངས་ལ་བབས་དགོས་ཡོད་རེད། ཀླུ་སྒྲུབ་ཡབ་སྲས་དགོངས་པ་འགྲེལ་སྟངས་བབས་ཡོང་དུས་ཁོང་རྣམ་པ་ཚང་མ་ཀླུ་སྒྲུབ་ཡབ་སྲས་དགོངས་པ་འགྲེལ་ཡོད་རེད་དེ། ཡིན་ན་ཡང་ཏོག་ཙམ་མ་འདྲ་བ་དང་གཞུང་འགྲེལ་སྟངས་མ་འདྲ་ཡ་གོ་བ་རྒྱག་སྟངས་མ་འདྲ་ཡ་དེ་འདྲ་ཡོང་དུས། ད་དངོས་གནས་དེ་མཐར་ཐུག་ལྟ་བ་དགོངས་པ་གཅིག་ཏུ་བབས་ཀྱི་ཡོད་ན་བབས་སྟངས་དེ་ག་འདྲ་ཡིན་ན་བསམ་ནས། ད་དེ་ཐོག་ལ་དངོས་གནས་ཆེད་སྦྱོང་བྱེད་འདོད་ཤུགས་ཆེ་རུ་འགྲོ་ཡ་དེ་དེ་འདྲའི་འདྲ་བོ་ཅིག་བྱས་ནས། ད་ང་དབུ་མ་ལ་མི་སྲིད་ད་གང་ཤེས་ཤེས་ཉམས་ཞིབ་བྱེད་བསྡད་ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཀུན་སློང་། དབུ་མ་ཟེར་ཡོང་དུས་ཨ་ནི་རྟག་པའི་མཐའ་དང་ཆད་པའི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་པ་ཅིག་ཟེར་གྱི་ཡོད་རེད། ད་ང་ཚོ་རྟག་པའི་མཐའ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་བདེན་པར་གྲུབ་པའམ་རང་བཞིན་གྱིས་གྲུབ་པ། ཨ་ནི་རང་ངོས་ནས་གྲུབ་པ། ཨ་ནི་འཛིན་བསྡད་ཡ་ལྟ་བསྡད་ཡ་དེ་རྟག་པའི་མཐའ་འདྲ་བོ་ཅིག་རེད། ཨ་ནི་ཆད་པའི་མཐའ་དེ་ག་རེ་རེད་ཟེར་ན། ལས་འབྲས་ལ་སོགས་པ་མེད་པ་དང་། ཨ་ནི་ཆོས་གང་ཡང་གཞི་མ་གྲུབ་པ་ལ་སོགས། ཆོས་གང་ཡང་ཐ་སྙད་དུ་མེད་པ་ལ་སོགས་པ། མདོར་ན་ཆོས་གང་ཡང་ཨ་ནི་ང་ཚོ་ཅིག་བློ་གི་སྣང་བ་ཙམ་མ་ཞིག་ཚད་མའི་ངོ་ལ་ཡོད་མ་རེད། ཐ་སྙད་དུ་གང་ཡང་ཡོད་མ་རེད་ཟེར་བསྡད་ཡ་དེ་ཆད་པའི་མཐའ། ལས་རྒྱུ་འབྲས་ཡོད་མ་རེད་ཟེར་ཡ་དང་། ཨ་ནི་ཅིག་རྟེན་འབྲེལ་ལྟོས་འབྲེལ་ཡོད་མ་རེད་ཟེར་བསྡད་ཡ་དེ་ཆད་པའི་མཐའ་རེད། ད་ཆད་པའི་མཐའ་དེ་དང་ཨ་ནི་རྟག་པའི་མཐའ་དེ་གཉིས་དང་བྲལ་བའི་དབུས་ན་གནས་པ་དེ་ག་རེ་ཟེར་ན། རང་ངོས་ནས་གྲུབ་པ་མེད་ན་ཡང་། ཐ་སྙད་པའི་བློ་ངོ་ལ། ཐ་སྙད་པའི་ཚད་མའི་ངོ་ལ་ཡང་རྒྱུ་འབྲས་རྟེན་འབྲེལ་དང་སྐྱེ་བ་སྔ་ཕྱི་དང་བདེན་བཞིའི་བླང་དོར་ལ་སོགས་པ་ཡོད་དེ་ཡ། འོ་དེ་འདྲ་ཅིག་ལ་ཨ་ནི་ཅིག་དབུ་མ་ཟེར་གྱི་ཡོད་རེད། ཡིན་ན་ཡང་ད་དེ་ཨ་ནི་མཁས་པ་སོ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 ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་མཁས་པ་གཞུང་སོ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 ་ཕར་འགྲེལ་ཡོང་དུས་ཨ་ནི་དེ་ཐོག་ལ་གནད་ཕྲ་མོ་ཕྲ་མོ་མར་འཛིན་འགྲོ་བ་ཡིན་ན་ད། བོད་སྔ་རབས་པ་དང་ཨ་ནི་དབུ་མ་ཕྱི་རབས་པ་དེ་གིས་ད་ཁོ་ཚོ་དགོངས་པ་འགྲེལ་ཏེ་ད་ང་ཚོ་སློབ་གཉེར་ཡང་དག་པ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ཁོ་མངོན་གསལ་དོད་པོ་མ་འདྲ་ཡོད་པ། མཐར་གཏུགས་ནས་ཕར་འགྲོ་ཡོང་དུས་དབུ་མ་སྔ་རབས་པ་དེ་གིས་རྡོག་རྡོག་ཞུས་པ་ཡིན་ན་ཨ་ནི་ཐ་སྙད་དུ་ཡོད་མ་རེད། ཆོས་གང་ཡང་ཡོད་མ་རེད། བློ་འཁྲུལ་བའི་ངོར་བཞག་པ་ཙམ་རེད་ཟེར་ནས་ཕར་དགོངས་པ་ཅིག་བཙལ་ཡོང་དུས་ཨ་ནི་ཅིག་ཟབ་མོ་སྟོང་པ་ཉིད་རྟོགས་པའི་བློ་ངོར་དོན་དམ་མཉམ་གཞག་ཡེ་ཤེས་ངོ་ལ་ཆོས་གང་ཡང་མེད་པ་འདྲ་བོ་ཅིག་ཨ་ནི་སྤྱིར་བཏང་ཐ་སྙད་པའི་ཤེས་པ་དང་ཐ་སྙད་པའི་བློ་ངོ་ལ་ཡོད་པ་ཟེར་ཡོང་དུས་ད་བར་ས་གཅིག་ལ་བར་འགྲོ་བ་ཅིག་ཏན་ཏན་སོ་སོ་ངོས་ནས་ཡིན་ན་ཡང་དེ་ལ་དེ་འདྲ་ཅིག་མཐོང་གི་འདུག་ད་འདི་རེད། ལྡི་ལི་བོད་ཁང་ཉམས་ཞིབ་བྱེད་ཡ་དེ་ད་ལོ་གཉིས་ཀྱི་ལས་རིམ་ཅིག་རེད། ཨ་ནི་ད་འདི་ནང་ལ་ཨ་ནི་ང་ཚོ་ཆོས་དང་རིག་གཞུང་སྐད་དང་ཡི་གེ་ཆབ་སྲིད་དཔལ་འབྱོར་ཚང་མ་བརྒྱུད་སྤྲོད་ཀྱི་ལམ་ནས་ཨ་ནི་ཉམས་ཞིབ་བྱེད་ཆོག་པ། ད་ང་རང་ཡིན་ན་དེ་བརྒྱུད་སྤྲོད་ཀྱི་ལམ་ནས་ད་སྔོན་མ་ད་དེ་དུས་ཚོད་དེ་རྫོགས་ཚར་རེད། ད་ང་ཚོ་ཉམས་ཞིབ་ཀྱི་ལས་རིམ་དེ་མཐའ་མ་གྲོལ་བསྡད་ཡོད་རེད། ཨ་ནི་དེའི་སྐབས་སུ་ངས་ཉམས་ཞིབ་བྱེད་ཡ་བརྗོད་གཞི་གཙོ་བོ་ག་རེ་ཟེར་ན། བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་མ་ལྟ་བའི་དགོངས་པ་གཅིག་ཏུ་བབས་ཟེར་ཡོང་དུས། བོད་ཀྱི་ཆོས་བརྒྱུད་སོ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 ་དབུ་མ་སྐོར་ལ་འགྲེལ་སྟངས། མདོར་ན་ཟབ་མོ་སྟོང་པ་ཉིད་སྐོར་ལ་འགྲེལ་སྟངས་འདྲ་མི་འདྲ་ཡོད་དེ། མཐའ་མ་བབས་ས་འདི་འདྲ་ཅིག་ལ་བབས་ཡོང་གི་འདུག་ཟེར། གཅིག་པ་བབས་ཀྱི་འདུག་ཟེར། ད་དེ་ལ་ནི་ངས་ཉམས་ཞིབ་བྱས་པ་རེད། ཡིན་ན་བརྗོད་གཞི་གཅིག་ཙམ་ནི་དབུ་མ་རང་བྱས། ཟེར་སྒྲ་དུ་མ་ཕྱེ་ཡོང་དུས་ཨ་ནི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་མ་ལྟ་བའི་དགོངས་པ་དེ་གཅིག་པ་བབས་ཀྱི་འདུག་ཟེར་དེའི་སྐོར་ལ་རེད། དེ་ནས་ད་ལྟ་དགེ་ལུགས་ཆ་བཞག་པ་ཡིན་ན་ད་ང་དགེ་ལུགས་ཀྱི་དབུ་མ་རིགས་ཀྱི་རྐང་འཛིན་དེ་སྤྱིར་བཏང་དབུ་མ་ལྟ་བ་དེ་ག་འདྲ་རེད་ཟེར་ཡ་ཅིག་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ག་འདྲ་རེད་ཟེར་ཡ། ཨ་ནི་དེའི་སྐོར་ལ་ད་ཉམས་ཞིབ་བྱེད་ཡ་ཆགས་ལེ་རེད། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཧ་ཅང་མང་པོ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་ཅིག་བློ་རྒྱ་དང་ང་ཚོ་གི་རྣམ་ཤེས་མ་འདང་བ་ཁོང་གི་བཀའ་སློབ་ལམ་སྟོན་ཕེབས་ནས་ལོ་80 85གི་རྗེས་ལ་གཞི་ནས་དེ་ལག་ལེན་བཀལ་ཐུབ་ཡ་དང་། ཨ་ནི་ཁོང་གི་བཀའ་སློབ་ལམ་སྟོན་དེ་གའི་དེ་དངོས་གནས་ད་ལྟ་གནས་སྐབས་ཙམ་མ་ཡིན་པ། ད་ལྟ་མུ་མཐུད་ཙམ་མ་ཡིན་པ། ལོ་བརྒྱ་ཕྲག་མང་པོ་རྗེས་སུ་ནི་ཁོང་བཀའ་སློབ་ལམ་སྟོན་གྱི་ནུས་པ་དང་གྲུབ་འབྲས་ཐོན་ཏེ་ཡ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་པ། ད་ང་ཚོ་རྒྱལ་སྤྱིའི་མཁས་པ་མང་པོ་རེད། དེ་འདྲ་ཅིག་ཞིབ་འཇུག་བྱས་ན་ཟེར་ན་རེད། ཕར་ལྟ་སྟངས་ལ་དེ་འདྲ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་མི་རིགས་ལ་ཨ་ནི་གདན་ས་ཁག་དང་ཨ་ནི་ཅིག་ང་ཚོ་སློབ་གྲྭ་ཁག་བཀའ་སློབ་གནང་བསྡད་ཡ་དེ་གའི་དེ་ད་ཧ་ཅང་ང་ཚོ་རིན་ཐང་དེ་རྟོགས་མ་ཐུབ་ཡ་དང་ང་ཚོ་གོམ་པ་རྒྱག་མི་ཐུབ་ཡ་ཏན་ཏན་ཡོང་གི་ཡོད་རེད། ད་ད་ལྟ་གནས་སྐབས་སུ་གདན་ས་ཁག་ལ་ཆ་མཚོན་པ་ཡིན་ན། ད་ཁོང་གི་ཨ་ནི་དམིགས་བསལ་གྱི་འགན་འཁྲི་སློབ་གཉེར་ཡག་པོ་བྱེད་དགོས་ཡ་དེ་གི་སྟེང་དུ་ཨ་ནི་གཞུང་བཀའ་པོད་ལྔ་ལ་རིགས་གཅིག་རྐང་འཛིན་བྱེད་དགོས་ཡ་དེ་གི་དེ་ད་ང་ཚོ་ག་ལ་གང་འཚམ་གོམ་པ་རྒྱག་བསྡད་ཡ། དམིགས་བསལ་གྱི་ད་གོང་ས་མཆོག་གི་ཅིག་སྐུ་ཚེ་མཛད་འཕྲིན་ནང་ནས་ཡང་མཛད་འཕྲིན་ཆེ་ཤོས་ཀྱི་ང་ཚོ་ཨ་ནི་ཅིག་སྲོལ་རྒྱུན་གྱི་ཨ་ནི་བོད་བརྒྱུད་ནང་ཆོས་ ནང་པ་སངས་རྒྱས་པའི་ཆོས་ཚུལ། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་ཚུལ་སློབ་གཉེར་གཏིང་ཟབ་པོ་ཡོད་པའི་དགོན་སྡེ་ཁག་དེ་གའི་ཚན་རིག་གི་སློབ་གཉེར་ད་དགོས་ཀྱི་འདུག་ཟེར་ནས། ད་ལྟ་ཚན་རིག་སློབ་གཉེར་དེ་ཡང་ད་ག་ལ་གང་འཚམ་ལམ་སྲོལ་ཤུགས་ཆེན་པོ་འགྲོ་བསྡད་ཡ། མདོར་ན་ད་གོང་ས་མཆོག་གི་བཀའ་སློབ་གལ་ཆེན་པོ་གནད་ཆེན་པོ་དེ་གའི་དེ་གདན་ས་ཁག་དབུ་ལ་ཞུས་པ་རེད། སློབ་གཉེར་བ་སྤྱི་ཡོངས་ཀྱི་ཆ་ནས་ག་ལ་གང་འཚམ་གོམ་པ་རྒྱག་ཐུབ་ཡ་དང་། མ་འོངས་པ་ལ་ཡང་ན་དེ་ཐོག་ལ་ཏན་ཏན་རྒྱག་ཐུབ་ཀྱི་རེད་བསམ་སྟེ། དེ་ཏན་ཏན་ད་ང་ཚོ་བསམ་ཤེས་ཡག་པོ་བྱས་པ་ཡིན་ན་ཡང་ཁོ་ཕར་ཞིབ་ཚགས་བལྟ་བ་ཡིན་ན། ད་ལྟ་ད་གདན་ས་ཁག་ལ་རིགས་གཅིག་རྐང་འཛིན་གྱི་ལམ་སྲོལ་ཡོང་བསྡད་ཡ་དེ། གདན་ས་ཁག་གི་སྲོལ་རྒྱུན་གྱི་སློབ་གཉེར་ཆ་ཚང་ཐོན་ཟིན་པའི་རྗེས་སུ། ད་དགེ་བཤེས་ལྷ་རམས་པ་གཏོང་ཚར་བའི་རྗེས་སུ་རེད། ཨ་ནི་གཞི་ནས་དེ་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཐོག་ལ་ཕར་ཞིབ་ཚགས་རུ་འགྲོ་ཡ་དང་། ཡང་སོ་སོ་གི་སློབ་གཉེར་གནང་སྟངས་ཀྱི་དེང་རབས་ཀྱི་ཞིབ་འཇུག་བྱེད་སྟངས་ལམ་སྲོལ་དེ་ཡང་དམིགས་བསལ་དེ་ལ་མཛེས་རྒྱན་འདྲ་བོ་བྱས་ནས་དེ་འདྲ་བྱས་ཡོང་དུས། ཏན་ཏན་སྔོན་མ་དེ་ལ་སྲོལ་རྒྱུན་སློབ་གཉེར་ད་སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་གི་སློབ་གཉེར་ཉམས་ཆག་འགྲོ་སྟངས་དང་། བོད་ཀྱི་གདན་ས་ཁག་གི་བཤད་གྲྭ་སློབ་གཉེར་གྱི་དཔེ་ཆ་སློབ་གཉེར་ཉམས་ཆག་འགྲོ་རེད་མ་རེད། འགྲོ་གི་འདུག་མི་འདུག་ཟེར་ཡ་དེ་ད་དུས་རབས་དང་ཨ་ནི་སློབ་གཉེར་བྱེད་མཁན་གྱི་ཨ་ནི་ད་སློབ་གཉེར་བ་ངོས་ནས་དང་དེ་གའི་དེ་ག་ལ་གང་འཚམ་ད་ཁོ་འཕོ་འགྱུར་འགྲོ་བསྡད་ཡ་ཅིག་ཁོ་རང་བཞིན་གྱི་ཆོས་ཉིད་འདྲ་བོ་ཅིག་རེད། རེད་དེ། ཡིན་ན་ཡང་ད་ལྟ་རིགས་གཅིག་རྐང་འཛིན་བྱས་པ་དེ་ལ་བརྟེན་ནས་ཉམས་ཆག་འགྲོ་ཡ་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་ཁོ་མི་སྒེར་ནས་དང་པོ་དབུ་མ་ལྟ་བའི་སྐབས་ནས་དབུ་མ་རང་རིགས་གཅིག་རྐང་འཛིན་བྱེད་འགྲོ་བཞག་ཡོད་ན། ཏན་ཏན་སྔོན་མ་ལམ་སྲོལ་དེ་ཉམས་ཆག་འགྲོ་གི་རེད་བ། དེ་ཡིན་དུས་ད་གཞུང་བཀའ་པོད་ལྔ་ཆ་ཚང་ཐོན་ཟིན་པའི་རྗེས་སུ་ཡང་དམིགས་བསལ་གྱི་མི་ཕོད་པ་ཅིག་དེ་ཐོག་ལ་བྱུང་ཡོང་དུས། ཏན་ཏན་ཁོ་ཉམས་ཆག་འགྲོ་བ་ཅིག་མཐོང་གི་ཡོད་མ་རེད། ལགས་སོ། ཏན་ཏན་རེད། ད་དེ་དངོས་གནས་བོད་ཀྱི་ལོ་རྒྱུས་ཐོག་ནས་ད་ལོ་གནས་མཆོག་རྡོ་རྗེ་གདན་ལ་དགེ་བཤེས་ལྷ་རམས་པ་མང་ཤོས་ཅིག་ཆགས་ཡོད་རེད། ཨ་ནི་སེ་ར་བྱེས་མཁས་སྙན་གྲྭ་ཚང་ཆ་མཚོན་པ་ཡིན་ན་ད་ལོ་དགེ་བཤེས་ལྷ་རམས་པ་63ཐམ་པ། ད་སེ་ར་བྱེས་ཀྱི་ལོ་རྒྱུས་ཐོག་ནས་རེད། ད་འདི་སློབ་གཉེར་བ་དེ་འདྲ་མང་པོ་ཅིག་ཐོན་ཡ་དེ། སྔོན་མ་སྐབས་དེ་དུས་ཀྱི་ད་ཁོང་རྣམ་པ་ད་ལྟ་ལོ་24 25སློབ་གཉེར་བྱས་ཡོད་རེད། ལོ་24 25ད་2002 3 98 99 98དུ་བ་ལ་ད་བོད་ནས་སློབ་གཉེར་བ་ཧ་ཅང་འབོར་ཆེན་པོ་སླེབས་ཡོད་རེད། ང་ཡིན་ན་99སླེབས་པ་རེད། 99ལ་ང་ཚོ་འཛིན་གྲྭ་གཅིག་པོ་མི་400ལ་ཉེ་བ་ཡོད་རེད། དེ་ཡོང་དུས་ད་ཡི་གེ་སློབ་གཉེར་ཐོན་ཡོང་དུས་དེ་འདྲ་དགེ་བཤེས་ལྷ་རམས་པ་མང་པོ་ཅིག་ཐོན་ཡོད་རེད། ད་དེ་དངོས་གནས་ང་ཚོ་བོད་ནས་ཡང་འདི་ལ་སློབ་གཉེར་ཚགས་ཚུད་པོ་དང་སྤུས་དག་པོ་དང་མཐུན་རྐྱེན་དང་གོ་སྐབས་ཆ་ཚང་ཡོད་དེ་དེ་འདྲ་མང་པོ་ཅིག་ཡོང་ཡ་རག་ཡོད་རེད། ད་ལྟ་གནས་སྐབས་སུ་མང་ཤོས་ཅིག་ཆགས་ཡོད་རེད། ད་སྔོན་མ་ང་དང་པོ་དེ་ཡོང་དུས་སྐབས་ལ་ཨ་ནི་ལྔ་དྲུག་བདུན་བརྒྱད་དགུ་དེ་ནས་མང་རུ་མང་རུ་མང་རུ་འགྲོ་ཡོད་རེད། ད་ད་ལྟ་སློབ་གཉེར་བ་དགེ་བཤེས་ལྷ་རམས་པ་འབོར་ཆེ་ཤོས་དེ། ད་ལྟ་གནས་སྐབས་སུ་གདན་ས་ཁག་ལ་ག་བ་ཡོད་རེད་ཟེར་ན། དཔེར་ན་སྤྱིར་བཏང་གདན་ས་ཁག་ལ་དགེ་བཤེས་ལྷ་རམས་པ་ཐོན་ཚར་བའི་རྗེས་སུ་ཨ་ནི་དཔེ་ཆ་སློབ་གཉེར་ཁྲིད་མཁན་དགེ་རྒན་གྱི་སྡེ་ཚན་གཅིག་ཡོད་རེད། ཨ་ནི་སྡེ་ཚན་གཉིས་པ་ཡང་བྱ་བྲལ་དང་གདན་ས་ཁག་རང་མཚམས་སྒྲུབ་པ་ཉམས་ལེན་བྱེད་བཞུགས་བསྡད་མཁན་སྡེ་ཚན་གཅིག་ཡོད་རེད། དེ་ནས་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཚན་པའི་ཨ་ནི་རྒྱ་བལ་འབྲུག་གསུམ་ནང་ཨ་ནི་རིས་སུ་མ་ཆད་པའི་གདན་ས་བཤད་གྲྭ་ཁག་ལ་ཨ་ནི་དཔེ་ཆ་ཁྲིད་མཁན་ཨ་ནི་དགེ་བཤེས་ལྷ་རམས་པ་གི་སྡེ་ཚན་གཅིག་ཡོད་རེད། ཨ་ནི་སྡེ་ཚན་ཆེ་ཤོས་གཅིག་ད་ད་ལྟ་བར་དུ་བོད་ནང་ལོགས་ལ་ཧ་ཅང་མང་པོ་ཕེབས་ཡོད་རེད། ད་བོད་ནང་ལོགས་ད་ལྟ་རིས་སུ་མ་ཆད་པའི་དགོན་སྡེ་ནང་ལོགས་ད་ཅི་རིས་སུ་མ་ཆད་པའི་ཨ་ནི་དགེ་བཤེས་དང་མཁན་པོ་དང་སློབ་དཔོན་དེ་གའི་དེ་མི་སྒེར་ལ་སློབ་གཉེར་ཡར་རྒྱས་ཚགས་ཚུད་ཡོང་དེ་ཡ་ད་ང་ཚོ་དཔེ་མཚོན་འདྲ་བོ་ཅིག་ད་བོད་ཕྱི་ནང་གཉིས་ཡོངས་སུ་གྲགས་པ་འདྲ་བོ་ཅིག་ཞུ་བ་ཡིན་ན། ཨ་ནི་ཞིང་གཤེགས་དམ་པ་མཁས་དབང་རྒན་འཇམ་དཔལ་ཡེ་ཤེས་མཆོག་ལ་སོགས་པ་ད་ད་ལྟ་མཁས་དབང་མང་པོ་ཅིག་རེད། ཁོང་རྣམ་པ་མི་སྒེར་གོ་སྐབས་དང་དཀའ་ངལ་དང་ཅིག་ཡོངས་སུ་རྫོགས་པ་དེ་མཐུན་རྐྱེན་དེ་ཡོད་མ་རེད་དེ། ཡིན་ན་ཡང་ཁོང་རྣམ་པས་ཀྱི་སྐུ་སྲོག་ཚུན་ཆད་ཀྱི་ཉེན་ཁ་ཡོད་རེད་དེ། དེ་འདྲ་བྱས་ནས་ད་འབོར་ཆེ་ཤོས་དེ་བོད་ནང་ལ་བཞུགས་བསྡད་ཡོད་རེད། ཨ་ནི་སྡེ་ཚན་གཅིག་དེ་ཡང་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་རྗེ་བླ་མ་ ཙོང་ཁ་པ་ཆེན་པོས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་བྱེད་ཕྱོགས་དེ་ན་གསུངས་པ་ནང་བཞིན་ཡང་ཅིག་བསྟན་པ་སྔས་མ་ཁྱབ་པ་དང་ནི་ཁྱབ་ནས་ཉམས་སོང་བ་དེ་སོག་པོ་ལ་སོགས་པ་ནི་ཡུ་རོབ་ལ་སོགས་པ་ཨ་རི་ལ་སིང་ག་པུར་མ་ལེ་ཤི་ཡ་ལ་སོགས་པ་དགེ་བཤེས་ཧ་ཅང་མང་པོ་དེ་འདྲ་ཡོད་རེད། ད་བདེན་ཚིག་དེ་འདྲ་འདྲ་བོ་བྱས་ཡོང་དུས་ཡང་དེ་འདྲ་ཅིག་མར་རྒྱལ་སྤྱིའི་སྟེང་ལ་མར་དྲངས་ཡོང་དུས་ཨ་ནི་དགེ་བཤེས་ལྷ་རམས་པ་མང་པོ་དེ་ཕར་ཉུང་ཉུང་འདྲ་བོ་ཅིག་དེ་འདྲ་ཅིག། རེད། ད་ཁྱད་ཆོས་གཙོ་བོ་དེ་དེ་ལ་ཕྱི་ལོགས་ལ་ང་ཚོ་འདུལ་བ་ནང་ལ་གསུངས་པ་ནང་བཞིན་མང་དུ་ཐོས་པ། མང་པོ་ལས་ཐོས་པ། མང་པོ་དང་ཐོས་པ་ཟེར་དེ་འདྲ་ཡོད་རེད། དགེ་བའི་བཤེས་གཉེན་ཧ་ཅང་ད་བསེ་རུ་ལྟ་བུ་གནའ་སྔ་མོ་ནས་མར་ཕེབས་བསྡད་རྒྱུ་དེ་འདྲ་མང་པོ་བརྒྱུད་ནས་མར་མང་པོ་དགེ་བའི་བཤེས་གཉེན་མང་པོ་ལས་ཐོས་པ་ཅིག་ཡོང་གི་ཡོད་རེད། དེ་བ་ནང་བཞིན་སློབ་གཉེར་བ་ཧ་ཅང་འབོར་ཆེན་པོ་ད་ད་ལྟ་སེ་ར་ཐེག་པ་ཆེན་པོ་གླིང་ནས་དགེ་འདུན་པ་སྟོང་ཕྲག་ལྔ་ནས་ལྔ་ལས་ལྷག་བཞི་དེ་ད་དེ་འདྲ་ཡིན་མིན་ཡོད་རེད། བཞི་ལས་ལྷག་ད་དེ་འདྲ་མང་པོ་ཅིག་འཛིན་གྲྭ་གཅིག་པ་ཡིན་ན་ང་ཚོ་འཛིན་གྲྭ་གཅིག་པ་སྔོན་མ་མི་400་ལ་ཉེ་བ་ཡོད་དུས་དེ་འདྲ་ཅིག་མཉམ་དུ་མང་པོ་ཐོས་ཡ་དང་། དེ་ནས་དམིགས་བསལ་གྱི་ད་དེ་ལ་རིས་སུ་མ་ཆད་པའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སོགས་པ་རིས་སུ་མ་ཆད་པའི་ཨ་ནི་བླ་ཆེན་དབུ་ཁྲིད་རྣམ་པ་དེ་འདྲ་ཡོད་དུས་དེ་ནས་ད་དངོས་གནས་སློབ་གཉེར་དེ་བོད་དུ་རྩ་ནས་མ་འདྲ་བ་ཅིག་སྔོན་མ་ང་བོད་ལ་ཡོད་དུས་གོ་མྱོང་ཡོད། བོད་ནས་ང་གྲྭ་པ་བྱས་ནས་ལོ་ལྔ་དྲུག་ཟིན་མ་ཟིན་ཅིག་ད་གྲྭ་པ་བྱས་ཚར་ནས་ལོ་ལྔ་དྲུག་ཅིག་བོད་ལ་བསྡད་ཡ་བྱུང་རེད། དཔེ་ཆ་བསླབ་མཁན་དམིགས་བསལ་ལྟ་ཡ་བྱུང་ཡོད་མ་རེད། ད་ཆོ་ག་ཆོས་བཤད་དང་དགེ་འདུན་གྲྭ་ཚང་སོ་སོ་ཐུན་མོང་མ་ཡིན་པའི་ཨ་ནི་ཅིག་དེ་ག་དེ་སྦྱངས་ཡོད་རེད། དེ་དུས་ཁོ་ཚོ་ལབ་ཀྱི་འདུག་ད་བོད་ནང་ལ་ཨ་ནི་ད་དེ་དུས་ཀྱི་བཤད་གྲྭ་ཆེན་པོ་ཆེན་པོ་དེ་འདྲ་དགེ་ལུགས་པ་ཡིན་ན་དེ་འདྲ་ཡོད་རེད། དེ་ཡོད་དུས་ད་ཁོ་ཚོ་ཨ་ནི་ད་སོ་སོ་གཞིས་རྒན་དེ་ལ་བསྡད་བསྡད་པ་ཡིན་ན་ཨ་ནི་བཤད་གྲྭ་ཆེ་ཁག་དེ་ལ་སོགས་པ་གཞིས་རྒན་དེ་ལ་ཨ་ནི་དཔེ་ཆ་ལོ་གསུམ་ལྟ་བ་ལས་ཨ་ནི་བཤད་གྲྭ་ཆེ་ཁག་དེ་ཡོད་ལ་ཨ་ནི་ཟླ་བ་གསུམ་ཙམ་ལྟ་ན་ཡག་གི་རེད་ཟེར་འགྲོ། ད་ཡང་བཤད་གྲྭ་ཆེ་ཁག་དེ་ལ་ལོ་གསུམ་ལྟ་བ་ཡིན་ན་བཙན་བྱོལ་ནང་གི་གདན་ས་ཁག་དེ་གི་ལ་ཨ་ནི་ཟླ་བ་གསུམ་ལྟ་ན་ཡག་རེད་ཟེར། ད་ང་ཚོ་ཕྱི་མིག་ཅིག་ལྟ་ཡོང་དུས་བཙན་བྱོལ་ནང་ལ་དངོས་གནས་ད་གནས་བརྟན་དྲན་གསོ་སྦག་ས་ནས་ཕེབས་པའི་ཟེར་ཡོད་རེད། རྒན་ཁོང་རྣམ་པ་བཀའ་དྲིན་དང་སྐབས་དེ་དུས་ཀྱི་སྙིང་སྟོབས་དང་ཅིག་སེམས་ཤུགས་དང་ལྷག་བསམ་དང་བསྟན་པ་ལ་གཅེས་པ་དང་དེ་གའི་སློབ་གཉེར་དེ་དངོས་གནས་ཤུགས་ཆེན་པོ། ད་ང་ཚོ་བཙན་བྱོལ་ནང་ནས་ཀྱི་བྱས་རྗེས་ཆེ་ཤོས་ཀྱི་བགྲང་དགོས་པ་ཡིན་ན་ད་ད་ལྟ་བོད་ཀྱི་ཆོས་དང་རིག་གཞུང་དེ་མ་ཉམས་པ་དངོས་གནས་སློབ་གཉེར་ད་ག་ཙམ་རེད་མི་འདུག་དངོས་གནས་ཤུགས་ཆེན་པོ་འཕེལ་འདུག་བ། སློབ་གཉེར་ཤུགས་ཆེན་པོ་འཕེལ་ནས་ད་ད་ལྟ་གནས་སྐབས་སུ་བཙན་བྱོལ་ནང་ནས་མར་ཡོང་མཁན་དགེ་བཤེས་དེ་ག་ལ་བོད་ནང་ནས་མཐོང་དང་ཆ་འཇོག་བྱེད་དགོས་ཡ་གཙོ་བོ་དེ་ག་སྤྱིར་བཏང་བོད་ནང་ལ་མཁས་པ་དང་གྲུབ་པ་མང་པོ་ཡོད་རེད་དེ། དེ་ནས་ཀྱི་དངོས་གནས་རིགས་ལམ་གྱི་ཐོག་ནས་མཐའ་སྐྱེལ་ནས། དངོས་གནས་རྩོད་པ་དང་ད་དེ་འདྲ་གི་ཐོག་ནས་དེ་ནས་མང་པོ་ཞེ་པོ་ཅིག་མྱངས་ཏེ་ད་གོ་སྐབས་དང་རང་དབང་དང་མཐུན་རྐྱེན་དེ་ཡོངས་སུ་རྫོགས་པ་ཡོད་རེད་བ། དེ་བྱས་ཏེ་ད་དངོས་གནས་སློབ་གཉེར་ཧ་ཅང་ཚད་མཐོན་པོ་ཕེབས་འདུག་བ། དབྱར་གྱི་མཚོ་ཆེན་ཕེབས་པ་ནང་བཞིན་བྱས་ཏེ་ང་ཚོ་དངོས་གནས་ཚད་མཐོན་པོ་ཅིག་ལ་སོན་ཤག